ང་ཚོ་བོད་མི་རིགས་སྔ་མོ་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་དུས་རབས་བདུན་པ་དང་བརྒྱད་པ་དང་དགུ་པ་ཟེར་དེ་ཚོའི་སྐབས་ཐོག་ལ་བོད་མི་ཕལ་ཆེར་ས་ཡ་ད་དེ་བརྒྱ་ཕྲག་ཡོད་མེད་མི་ཤེས་འདི་ས་ཡ་ད་མང་པོ་ཡོད་བསྡད་པ་ཅིག་རེད་ཤག་ད་དེ་ནས་མར་ད་ལོ་སྟོང་ཕྲག་གཅིག་ཙམ་གོང་ལ་འབྲོམ་སྟོན་པ་ཕེབས་པའི་ཁ་ཐུག་ལ་ཡ་མི་རྩིས་ཆེན་མོ་མཛད་པ་རེད། དེ་དུས་ཡང་བོད་མི་ས་ཡ་10་ཡོད་པ་གསུང་གི་འདུག་ག་ད་བར་སྐབས་ང་ཚོ་ས་ཡ་7་ཟེར་གྱི་ཡོད་རེད་བ། ས་ཡ་7་ས་ཡ་6་ཟེར་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་འབྲོམ་སྟོན་པ་བྱུང་ནས་ད་ལོ་སྟོང་ཕྲག་གཅིག་ཟ་མ་ཟིན་ཕྱིན་པ་རེད། དེའི་རིང་དེ་ས་ཡ་10་ནས་ས་ཡ་6་ལ་མར་ཆག་པ་རེད། དེ་རྐྱེན་རྩ་གཅིག་དེ་འཕྲོད་བསྟེན་ཡག་པོ་མེད་པ་བྱས། ཨ་ནི་གཅིག་གི་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ནས་གཅིག་སྔ་མོ་ཨ་ནི་ཞིང་པ་ཞིང་པའི་གྲོང་ཡོད་པ་དེ་འདྲའི་ད་རྦད་དེ་གྲོང་སྟོང་བྱས། སྔས་མ་ང་རྒྱ་གར་ཚུར་བོད་ཡོང་དུས་ཙང་ནས་ས་ཁུལ་ཁ་ཤས་དེ་འདྲ་འདུག་ཅིག་སྔ་མོ་རི་ཞིང་ཡོད་བསྡད་པ་ད་ད་ཆ་དཔེ་གྲོང་ཅི་ཡང་མེད་བསྡད་པ་དེ་འདྲའི་རྦད་དེ་མི་མེད་ལུང་ཆགས་བསྡད་པ་དེ་འདྲ་ཁ་ཤས་ངས་མཐོང་སོང་། སྟོད་ཁུལ་དུ་བ་ལས་དེ་འདྲའི་ས་ཆ་འདུག་ག་ངས་ངོ་ཤེས་པ་ཅིག་ག་འདི་ཨ་མི་རི་ཀའི་མི་ཞིག་ཡོད། ཁོ་དུ་བ་པར་རྒྱག་ག་ཕྱིན་འདིར་བྱས་ནས་ཁོ་དེ་འདྲའི་དོ་སྣང་བྱུང་ཤག་བྱས་དེ་འདྲ་ཡིན་དུས་ཕྱོགས་གཅིག་ནས་འོ་ད་དཔལ་འབྱོར་གྱི་དཀའ་ངལ་འཕྲད། ཡང་ནད་ཡམས་འདྲ་བྱུང་བྱས་ཨ་ནི་སྔོན་འགོག་དེ་ཚོ་འདྲ་ཇི་བཞིན་མ་ཐུབ་པ། སྨན་བཅོས་ཇི་བཞིན་མ་ཐུབ་པ། དེ་འདྲའི་གི་ཐོག་ནས་ད་གྲོང་ཚོ་དཔེ་སྟོང་འགྲོ་ཡ་བཟོ་འདྲ་ཕལ་ཆེར་ཁོ་ད་ཡོང་སྲིད་པ་རེད། ཨ་ནི་གཅིག་དེ་ཨ་ནི་ཕལ་ཆེར་འདི་རེད་ཤག་རབ་བྱུང་ཕོ་མོ་མང་དྲགས་ནས། དེ་གིས་དཔེ་སྐྱེ་སྒོ་བཀག་པའི་བཟོ་འདྲ་ཆགས་བྱས་སྐྱོན་གཅིག་ཡོད་པའི་བཟོ་འདྲ་ཞིག་འདུག་ག་དེ་ང་ཚོ་མི་རིགས་གཅིག་ངོས་ནས་བསམ་བློ་བཏང་པ་ཡིན་ན་དེ་ཡང་བསམ་བློ་བཏང་དགོས་ཡ་ཅིག་རེད་བ། ས་དེ་འདྲ་ཡིན་དུས་དཔེར་ན་རྒྱ་གར་ལ་ཆ་བཞག་ན་རྒྱ་གར་སྤྱི་ཡོངས་ཀྱི་ཆ་ནས་མི་མང་དྲགས་པའི་སྐྱོན་ཡོད་རེད། མི་ཉུང་རུ་གཏང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཏོག་ཙམ་གྱི་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་བོད་མི་བཙན་བྱོལ་བའི་གཞིས་ཆགས་སུ་ཆ་བཞག་ན་ད་མི་ཉུང་དྲགས་པའི་བཟོ་འདྲ་ཞིག་རེད། ད་ག་ནང་བཞིན་བོད་ནང་ལ་ཆ་བཞག་ནས་ཅིག་ང་ཚོ་མི་ཉུང་དྲགས་པའི་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་ཡང་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་དགོས་དེ་གལ་ཆེན་པོ་འདུག་ག་རབ་བྱུང་ཕོ་མོ་ངེས་པར་དུ་དགོས་རེད། སྤུས་དག་པོ་ཅིག་དགོས་རེད། སྤུས་དག་ལ་མ་དག་མང་པོ་བྱས་ན་ཅིག་སྐྱེ་སྒོ་བཀག་ཡ་བཟོ་འདྲ་ཞིག་མ་གཏོགས་ཕན་ཡ་ཟེར་མཁན་མི་འདུག་ག་ས་དེ་འདྲ་ཡིན་དུས་སྤུས་དག་པོ་བྱས་ན་ཅིག་ཉུང་ཞིག་གིས་སྤུས་དག་པོ་བྱས་ཡ་དེ་གལ་ཆེན་པོ་རེད་ཤག་ཤེས་སོང་ཨ། ད་དེ་གཅིག་ད་ང་ཚོ་དེ་ཞོར་འཕྲོས་རེད། ད་ག་ནང་བཞིན་གྱི་ཡང་ཅིག་ད་བོད་ཀྱི་ཡང་ས་ཁུལ་དེ་འདྲའི་མང་པོ་ལ་ཡང་དེ་འདྲའི་ཨ་ནི་བུ་སྤུན་གཉིས་གསུམ་དེ་འདྲ་ལ་མནའ་མ་མི་གཅིག་བྱས་ཤེས་བུད་མེད་གཅིག་བྱས་བསྡད་ཡ་འདྲ། དེ་འདྲའི་གི་ཡང་དེ་ཐོག་ནས་གང་ལྟར་མི་རིགས་འཕེལ་རྒྱས་ལ་གནོད་ཡ་ཅིག་ས་དེ་འདྲ་ཡིན་དུས་དེ་ཚོའི་གྲས་བསམ་བློ་བཏང་དགོས་རེད། ཁོ་བཟའ་ཚང་སོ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 ་བྱས་པ་ཡིན་ན་གཞན་ག་ལེ་ག་ལེ་སྤྱི་ཚོགས་ནང་ལོགས་ལ་ཡ་སྐྱེས་པ་ཉུང་བ་ཆགས། བུད་མེད་མང་བ་ཆགས། རེད་བ། ཅེས་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་འདྲ་ཁོ་ཡོང་གི་རེད་བ། ཨ་ནི་མི་རིགས་འདྲེས་འགྲོ་ཡ་དེ་འདྲའི་གི་དཀའ་ངལ་ཁོ་ཡོང་གི་རེད་བ། ས་དེ་ཚོའི་གྲས་དེ་གང་ལྟར་ཅིག་ཕྱོགས་གང་ས་ནས་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་མི་གཅིག་གིས་ཟིན་ཡ་སྐད་ཆ་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྤྱི་ཚོགས་ཁོ་རས་ཟིན་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ངས་ལ་ནམ་རྒྱུན་ནི་ག་སོག་རེད། ཅི་ཟེར་བ་ན་ནི། ཐར་པ་སྒྲུབ་ཡ་ལ་ཡ་རྟེན་གང་གིས་སྒྲུབ་པ་དང་ལམ་གང་གིས་སྒྲུབ་པ་ཞེས་གསུངས་པ་ནང་བཞིན་རེད། ངས་ལ་ཐར་པ་སྒྲུབ་ཡ་གི་རྟེན་མི་ལུས་འདི་ད་མི་སྒེར་གྱི་སོ་སོའི་ཐོག་ནས་མི་ལུས་གལ་ཆེན་པོ་རེད་ལ། ཁོ་སྤྱི་ཡོངས་ཀྱི་ཆ་ནས་ཡིན་ནའི་མི་གྲངས་འདི་གལ་ཆེན་པོ་འདུག་ག་ཅེས་གསུངས། ང་ཚོ་བོད་ས་རྒྱ་འདི་ཆེན་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་རིགས་གྲོགས་པོ་དེ་འདྲས་ཨེ་ནི་བོད་ཀྱི་ཡ་ཡོང་དེ་ས་མཐོ་པོ་བྱས་དཀའ་ངལ་འདུག་ག་ང་རང་ཚོ་བོད་པ་རང་ས་སྐྱེས་རྡོ་སྐྱེས་མི་གྲངས་མང་ཙམ་བྱས་ས་དེ་དེ་ཕ་ཆ་ཚང་བེད་སྤྱོད་བྱེད་ཐུབ་པ་བྱུང་འདི་ཡག་པོ་རེད་པ། མ་རེད་པས་ཡ། ག་འདྲ་རེད། ཡ། ཨོ་དེ་ཡི་དེ་དག་ཞོར་འཕྲོས་ཡིན།